ང་ལ་ཡང་ད་ཅིག་གསུང་མཁན་དེ་འདྲ་བྱུང་། དཔེར་ན་ང་རང་འདྲ་བ་ཅིག་ཡིན་པ་ཡིན་ནའི་སྔོན་མ་ང་རང་ཆུང་ཆུང་སྐབས་ལ་ཡང་ཤ་ལ་དགའ་པོ་ཞེ་པོ་ཡོད། སྤྱིར་བཏང་བྱས་པ་ཡིན་ན་ང་ཆུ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 ང་སྐབས་ལ་ཡང་ང་རང་བསམ་བློའི་ཟིན་མཚམས་དེ་ཚོའི་སྐབས་ལ་ཡང་ང་ཚོའི་ཕ་ཡུལ་ལ་ཡང་སེམས་ཅན་ད་ལོ་རེ་ལ་ཐེངས་རེ་བཤའ་གི་རེད། སེམས་ཅན་བསད་མཁན་དེ་ད་ང་སོ་སོའི་གི་དེ་རྒྱ་མི་དེ་འདྲ་ཡོད་རེད། རྒྱ་མི་ས་ལ། རྒྱ་མི་ཟེར་ན་ད་རྒྱ་མི་རང་མ་རེད། རྒྱ་ཧན་མི་རིགས་མ་རེད། ས་ལ་ཛུ་ཟེར་ས་ལ་གི་མི་རིགས་རེད། འོ་ད་དེ་འདྲས་ཀྱི་ཡོང་བྱས་བསད་ཀྱི་རེད། ཁོ་ཚོས་བསད་བཅུག་གི་རེད། ད་དངོས་གནས་དེ་འདྲ་གཅིག་པ་རེད་པ། ད་སོ་སོའི་གི་བསད་པ་དེ་གཞན་ལ་བསད་དུ་བཅུག་པ་གཅིག་པ་དེ་རེད་པ། ད་ཡིན་པས་ན་གཅིག་སོ་སོའི་གི་ཚོར་བ་འདྲ་དེ་སེམས་ཚོར་འདྲ་དེ་གི་མི་གཞན་དག་ལ་བསད། སོ་སོས་མ་བྱས་གཞན་མི་གཞན་དག་བསད་བཅུག་ན་ཡག་ག་འདྲ་ཅིག་ཚོར་བསྡད་ཀྱི་རེད་པ། ད་བསད་བཅུག་གི་རེད་པ། དེ་བསད་དུས་ཙང་ན་ང་ཆུང་ཆུང་སྐབས་ལ་ཡ་ཨ་ནི་སེམས་ཅན་དེ་ཚོ་ཕ་གིའི་སྤོ་བསྡམས་ནས་ཁ་བསྡམས་ནས་བཞག་དཔེ་གཟུགས་པོ་ཆ་ཚང་རྔུལ་ནག་རྒྱག་ཡོང་གི་རེད། ད་ཁོ་ཚོ་རྔུལ་ནག་བརྒྱབ་ལམ་སང་ཤི་གི་མ་རེད། དཔེ་མི་སྲིད་དཀའ་ལས་ཡོད་རེད། ད་དེ་དཔེ་འཕག་འཚག་བརྒྱབ་བསྡད་ཡོད་རེད། དེ་མཐོང་དུས་ཙང་ནས་དཔེ་དེ་མིག་ཆུ་ཤོར། ཨ་ནི་འཕག་འཚག་བརྒྱབ། ཨ་ནི་སྐད་བརྒྱབ་འདྲ་མི་འདྲ་བྱས་ནས་ཨ་ནི་ད་ཕལ་ཆེར་རྗེས་མ་ཅིག་སེམས་ཅན་བསད་རན་པའི་སྐབས་ལ་ཡང་ང་དཔེ་ཟུར་དུ་ཕར་ཅིག་ཁྲིད་སོང་ན་མ་གཏོགས་ཅིག་བརླག་མི་མཁན་ཡང་རེད། དེ་འདྲའི་ཅིག་ཡོང་བསྡད་ཀྱི་ཡོད་པ་ད་ང་རང་གིས་དྲན་གྱི་འདུག་མི་ཚོས་ལབ་ཀྱི་འདུག་ང་རང་གིས་དེ་དྲན་གྱི་འདུག་ད་ཡིན་པ་ཡིན་ན་ད་ཁོ་སེམས་ཅན་དེ་བསད་ཚར་ན་ཤ་སོ་སོའི་མདུན་ལ་བསྒྲིགས་ཡོང་དུས་ཙང་ན་ཡང་ཁོ་ཤ་དེ་ཟ་འགྲོ་གི་རེད། ཁོ་དེ་ཡུལ་སྲོལ་གྱི་དབང་གིས་ད་ཁོ་ཤ་དེ་ཟ་འགྲོ་གི་རེད། གལ་སྲིད་ཆུང་ཆུང་སྐབས་ལ་ཡང་ཤ་དེ་ཡུལ་སྲོལ་གྱི་དབང་གིས་ཤ་ཟ་ཡག་མེད་པ་ཡིན་ན་ཕལ་ཆེར་ངས་ཤ་ཟ་ས་མ་རེད་བསམ་བསམ་ཅིག་ང་རང་དྲན་གྱི་འདུག་དེ་ད་ཡིན་པ་ཡིན་ན་ཡུལ་སྲོལ་གོམས་གཤིས་ཀྱི་དབང་གིས་ད་ཁོ་རང་རང་བཞིན་གྱིས་ཤ་ཟ་དགོས་ཡག་རུ་ཅིག་ཡོད་པ་ཡིན་དུས་ཙང་ད་ང་རང་ཤ་ཟ་གི་ཡོད་རེད། ཤ་ཟ་བ་ཙམ་དུ་མ་ཟད་ཤ་དགའ་པོ་ཞེ་དྲག་ཡོད། མཚུར་ཕུ་དགོན་པ་དུ་བ་བསྡད་དུས་ཙང་ནས་ད་ཕལ་ཆེར་ཅིག་མཚུར་ཕུའི་གི་ཤ་སྐམ་ཅིག་ཡོད་རེད། དེ་ཞིམ་པོ་ཞེ་པོ་ཡོད་རེད། མཚུར་ཕུའི་ཤ་སྐམ་པོ་ཅིག་ཡོད་རེད། ད་དེ་ཞིམ་པོ་ཞེ་པོ་ཡོད་རེད། ལྷ་ས་ལ་ཡ་དཔོན་པོ་དེ་འདྲའི་གི་དགའ་པོ་ཞེ་པོ་ཅིག་རེད། ད་མཚུར་ཕུའི་ཤ་སྐམ་དེ་འཁྱེར་ཤོག་ན་ཅིག་ལབ་ཀྱི་འདུག་ས། རྗེས་མ་དེ་གཞན་དག་གང་འཁྱེར་མ་ཡོང་། མཚུར་ཕུའི་ཤ་སྐམ་འཁྱེར་ཤོག་ཟེར་གྱི་འདུག་ས། བྱས་ཙང་དཔེ་མཚུར་ཕུའི་ཤ་སྐམ་དེ་ཏོག་ཙམ་སྐད་གྲགས་རེ་ཅིག་ཡོད་རེད། ཞིམ་པོ་ཞེ་པོ་ཡོད་རེད་ད། བྱས་ཙང་ང་དགའ་པོ་ཞེ་པོ་ཡོད། ད་དེ་ནས་རྒྱ་གར་ལ་སླེབས་ཚར་བའི་རྗེས་ལ་ད་བཤད་མི་རུང་དེ་རྒྱ་གར་གྱི་དེ་ཤ་དེ་ཞེ་དྲག་ཞེ་དྲག་བྲོ་བ་ཟེར་གྱི་འདུག་བོད་དུ་རྩིས་བྱས་ན་ཨ་ནི་བྲོ་བ་ཞེ་དྲག་མེད་པ་བྱས། ཨ་ནི་མཚམས་མཚམས་ང་བོད་དེ་དུས་ར་ཤ་རྩ་ནས་ཟ་མ་མྱོང་། རྒྱ་གར་སླེབས་དུས་ར་ཤ་དེ་འདྲ་ཁ་ཤས་ཟས་ཡིན་པ། དེ་ཅིག་ཁྱད་མཚར་རེད། ད་བཤད་མི་རུང་དེ་ད་ཅིག་ར་ཤ་དེ་ཞེ་དྲག་རང་ཅིག་བོད་ལ་ནང་བཞིན་ཞིམ་པོ་ཞེ་དྲག་མི་འདུག་བ། འོ་ད་དེ་འདྲས་བྱས་ཞིམ་པོ་མེད་པ་བྱས། ད་དེའི་སྒང་ལ་ཡང་སེམས་ཅན་བསད་ཡག་གི་དེ་འདྲའི་གློག་བརྙན་དེ་འདྲའི་ཁ་ཤས་ཐེངས་ཁ་ཤས་མཐོང་སོང་ཨ། འོ་ད་དེ་ཚོ་མཐོང་ན་ད་ཡོང་ས་མ་རེད་བསམ། ད་འདི་འདྲས་ཅིག་ཤ་ཟ་ན་རྩ་ནས་འགྲིག་ས་མ་རེད་བསམ། ཨ་ནི་ད་ག་རེ་རེད། ད་དམར་སྤོང་ཡག་རོ་ཅིག་གི་ད་སོ་སོ་ཐག་རོ་ཅིག་བཅད་བྱས། ད་དུས་སུ་འགོ་བཙུགས་པ་ཡིན་པའི་སྐད་ཆ་རེད། ཁ་ཤས་ཀྱིས་ཟེར་གྱི་འདུག་ས། སྐབས་དེ་དུས་ཙང་ད་ངས་དམར་སྤོང་ཡག་དེ་ཐའེ་ཝན་གྱི་ད་海涛法师། 海涛བླ་མ། འོ་ད་ཁོང་གིས་རྐྱེན་བྱས་བྱས་ངས་ཤ་སྤངས་པ་རེད་ཟེར་དེ་འདྲ་བཤད་མཁན་དེ་འདྲ་ཡོང་གི་འདུག་ས། ད་སུའི་རྐྱེན་ལ་བརྟེན་ནས་ང་ཤ་སྤང་ཐུབ་ཡོད་ན་ད་ཁྱད་པར་ད་མི་འདུག་སུའི་རྐྱེན་ཡིན་ན་ད་གང་ལྟར་དེ་ཡག་བྱས་རེད་མ་གཏོགས་དེ་སྡུག་ག་མ་རེད་པ་ད། ད་ཡིན་པ་ཡིན་ནའི་ད་དངོས་གནས་ཚུལ་ཐོག་ལ་ད་གང་ལྟར་ང་ཤ་སྤང་དགོས་ཡ་དེ་གཙོ་བོ་དེ་ངས་དེ་ཅིག་དེ་ད་དེ་བི་ཌི་ཡོ་གློག་བརྙན་དེ་འདྲའི་ནང་ལ་སེམས་ཅན་བསད་ཡ་དེ་འདྲ་མཐོང་དུས་ཙང་ངས་ག་རེ་དྲན་སོང་ན་དེ་དུས། སྐྱེ་བ་ད་རེས་ད་ང་ཅིག་སེམས་ཅན་གསོད་དགོས་ཡ་དེ་འདྲས་ཀྱི་ཅིག་ག་རེ་ཞུ་རེད། ལས་ངན་པ་བྱེད་དགོས་ཡ་དེ་འདྲས་ཀྱི་ལུས་རྟེན་ལ་སྐྱེ་བ་ལེན་ཡོད་མ་རེད། ད་ཡིན་ནའི་སྐྱེ་བ་རྗེས་མ་ཨ་ན་ཅིག་སེམས་ཅན་གསོད་དགོས་ཡ་གི་ལུས་རྟེན་དེ་འདྲས་ལ་སྐྱེ་བ་ལེན་མི་སྲིད་པ་མ་རེད། དེ་འདྲས་ཡིན་དུས་ཙང་ནས་ད་ལྟ་ནས་ཅིག་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ཅིག་སེམས་ཅན་པའི་ཅིག་གསོད་དགོས་ཡ་དེ་འདྲས་ཀྱི་ལུས་རྟེན་ལ་སྐྱེ་བ་མི་ལེན་པ་དེ་འདྲས་ཅིག་གི་སྨོན་ལམ་ཅིག་བརྒྱབ་ནས་དེ་འདྲས་ཅིག་གི་ད་གང་ལྟར་ཅིག་ག་རེ་ཞུ་རེད་ད། འཕེན་པ་འདྲ་པོ་ཅིག་བཏང་དགོས་འདུག་བསམ་བྱས། ད་སེམས་བསྐྱེད་དེ་འདྲ་པོ་ཅིག་བསྐུར་བྱས་སྐབས་དེ་དུས་ངས་ཚིགས་བཅད་ཅིག་བརྩམས་པ་ཡིན། ཚིགས་བཅད་དེ་འདི་རེད། ག་རེ་ཟ། ད་ཚིགས་བཅད་གོ་བྱས་ཙང་ལྟོས་ཨ། འོ་དེ། ནམ་མཁའི་མཐས་གཏུགས་གྱུར་པའི་མ་རྣམས་ཀྱི། བཟོད་མེད་ཉམ་ཐག་ངང་ཚུལ་ལེགས་བསམས་ནས། འགྲོ་ཀུན་ཡིད་ལ་གཅགས་པའི་བརྩེ་བ་དང། ཚེ་རབས་ཀུན་ཏུ་འབྲལ་བར་མ་གྱུར་ཅིག་ཟེར་ཡ་དེ་ད་དེ་ཚིགས་བཅད་དེ་དེ་རེད། འོ་ད་དེ་ཚིགས་བཅད་དེ་བརྩམས་བྱས། ད་དེ་དམར་སྤང་དགོས་འདུག་ཟེར་དམར་སྤང་ཡ་རང་འགོ་རུ་བཙུགས་རེད། ད་ང་རང་དམར་སྤངས་པ་རེད། དེ་ཡིན་པ་ནས་མི་གཞན་དག་ལ་ཡང་ཅིག་དམར་སྤོང་དཀར་སྐྱོང་བྱེད་ཟེར་ཡ་དེ་ཅིག་དེ་འདྲའི་ཤུགས་ཆེན་པོ་བྱེད་ཡག་གི་དང་པོ་འཆར་གཞི་ཁོ་རང་ཞེ་དྲག་མེད། ཐེངས་གཅིག་ལ་ཡང་བཀའ་བརྒྱུད་སྨོན་ལམ་སྐབས་ལ་ཡང་ད་ཅིག་དེ་འདྲ་ཅིག་འབོད་སྐུལ་རེ་བྱས་ན་ཡག་པོ་འདུག་ཟེར་བ་དེ་འདྲ་ཅིག་ཁ་ཤས་ཅིག་ལབ་སོང་། དེ་ཡིན་པས་ནས་ད་ཅིག་ག་རེ་ཞུ་དེ་འབོད་སྐུལ་བྱེད་ཡག་དེ་ག་རེ་ཞུ་ཅིག་ཕྱོགས་གཅིག་ནས་ད་ཅིག་སོ་སོའི་གི་ཡག་ཤོས་བྱུང་ན་མི་རང་རང་སོ་སོའི་གི་ངོས་ནས་ཅིག་རང་འགུལ་གྱི་ངང་ནས་ཅིག་ཤ་བཅད་ན་ཡག་ཤོས་རེད་འདུག་མ་གཏོགས་མི་གཞན་དག་ཅིག་གིས་ཅིག་བཀའ་རུ་བཏང་བྱས་དེ་འདྲའི་ཤ་བཅད་ན་དེ་ཆོག་གི་མི་འདུག་བསམ་བྱས་དང་པོ་བཤད་ཡག་གི་འཆར་གཞི་གང་ཡང་མེད། ཡིན་ན་ཡང་བཀའ་བརྒྱུད་སྨོན་ལམ་དེ་ད་2004་མ་རེད་པས། འོ་ད་2004་ནང་བཀའ་བརྒྱུད་སྨོན་ལམ་ཉི་མ་མཐའ་མ་མཐའ་མ་དེ་ཉིན་མོ་དེ་ལ་ཡ། རྡོ་རྗེ་གདན་ལ་དཀར་སྐྱོང་ཚོགས་པ་ཞིག་འདུག་དེ་གིས་ད་ཁྱོད་རང་ཅིག་བཤད་རོགས་གྱིས་ཟེར་ལབ་ཀྱི་འདུག་དང་པོ་ནས་ཁོ་རང་བཤད་ཡག་གི་འཆར་གཞི་ཡོད་རེད་ལ། ད་དེ་འདྲའི་སྐུལ་མ་བྱེད་མཁན་ཅིག་བྱུང་པ་ཡིན་ཙང་ད་དེའི་ཉིན་མོ་དེ་བཤད་བཞག་རེད་ད། བཤད་བྱས་ད་དཀར་སྐྱོང་བྱས་ན་ཡག་པོ་ཡ། དཀར་སྐྱོང་བྱེད་དགོས་ཨ། ད་དེ་ཡང་དཀར་སྐྱོང་དེ་ཡང་རབ་བྱུང་ན་མི་ཚེ་ཧྲིལ་པོ་ལ་ཡང་དཀར་སྐྱོང་བྱེད་དགོས་ཨ། དེ་མ་བྱུང་ན་ཡང་ད་ཅིག་བདུན་ཕྲག་རེ་རེ་ལ་ཡང་ཅིག་ཤ་ཐེངས་རེ་མ་གཏོགས་མི་ཟ་ཡ་རེད་པ། ད་ཟླ་བ་རེ་རེ་ནང་ཤ་ཐེངས་རེ་མ་གཏོགས་མི་ཟ་ཡ་ཟེར་རེད་པ། ད་དེ་འདྲའི་གི་གང་ལྟར་ཅིག་ང་རང་ཚོས་ཀྱི་ཅིག་དམར་སྤོང་ཡ་དེ་ལ་ཏོག་ཙམ་ཅིག་ཐུགས་སྣང་རོགས་གནང་དགོས་ཡ་དེ་གལ་ཆེན་པོ་འདུག་ཟེར་བྱས་ད་དེ་འདྲ་ཞུས་པ་རེད་པ། ད་དེ་ཚང་མས་མཁྱེན་གསལ་རེད། ད་ཡིན་མིན་ན་སྐབས་དེ་དུས་ཙང་ནས་ངས་སྐད་ཆ་དེ་བཤད་པ་ལ་བརྟེན་ནས་དེ་འདྲ་ཅིག་གིས་ད་ག་རེ་ཞུ་ཅིག་མི་མང་པོ་ཅིག་གིས་དེ་ལ་ཡང་རྒྱབ་སྐྱོར་དང་དེ་ལ་ཡང་མོས་མཐུན་གནང་གི་རེད་བསམ་བསམ་རུ་མ་བྱུང་སྟེ། སྐབས་དེ་དུས་སུ་འདུག་པ། ད་མ་གཞི་སྐབས་དེ་དུས་རྡོ་རྗེ་གདན་གྱི་མཆོད་རྟེན་སྐུ་མདུན་ལ་སྨོན་ལམ་ཚུགས་བསྡད་ཡོད་རེད་པ། བྱས་ཙང་དགེ་འདུན་པ་ཚང་མ་ལོ་ད་མཐོང་ཐུབ་ཀྱི་མ་རེད་པ། སྐབས་དེ་དུས་ཡོད་པའི་སེར་སྐྱ་ཚང་མ་ལོ་ད་མཇལ་ཐུབ་ཀྱི་མ་རེད་པ། ཡིན་འདུག་པ། ད་དེ་དུས་ཕལ་ཆེར་ད་ཕལ་ཆེར་ཕྱེད་ཀ་ལྷག་ཙམ་ཅིག་སྐབས་དེ་དུས་ཙམ་འཛོམས་བསྡད་པའི་མི་ཕྱེད་ཀ་ལྷག་ཙམ་ཅིག་ཕྱག་བརྐྱངས་སོང་ཨ། ངས་བསམ་ན་ད་དང་པོ་མི་ཚེ་གཅིག་ལ་ཧྲིལ་པོ་ལ་ཤ་ཟ་གི་མིན་ཟེར་མཁན་དེ་ད་ཞེ་དྲག་ཡོད་ཀྱི་མ་རེད་བསམ་བྱུང་། ཡིན་ན་མང་ཆེ་དེ་མི་ཚེ་ཧྲིལ་པོ་ལ་ཤ་མཆོད་ཀྱི་མིན་གསུང་ཡ་དེ་བདམས་གནང་སོང་ཨ། ང་དེ་ཏིས་ཧ་རུ་ལས་སོང་། འོ་ད་དེ་འདྲས་བྱས་བྱས་དེ་འདྲས་ཡིན་པ་རེད་རེད་བ། ད་ཡིན་ན་ཡང་ང་དམར་སྤངས་ཚར་བའི་རྗེས་ལ་ཡང་དེ་འདྲས་གསུང་མཁན་རབས་ཁ་ཤས་བྱུང་སོང་། ད་ཁྱོད་རང་ཤ་ཟས་ན་ཕྱོགས་གཅིག་ནས་ཤ་ཟས་ན་ཡག་པོ་རེད་འདུག་གཟུགས་པོ་ལ་ད་ཁོ་རང་མི་རབས་མི་རྒྱུད་ལ་ཤ་ཟས་པ་ཡིན་ཙང་དེའི་རྒྱུ་མཚན་དེ་ཏིས་ཅིག་ཤ་མ་ཟས་ན་ཡང་གཟུགས་པོ་སྐྱོ་པོ་ཆགས་ཀྱི་ཉེན་ཁ་ཡོད་རེད། དེ་འདྲས་གསུང་མཁན་ཡང་བྱུང་སོང་། ཡང་ད་ག་ནང་བཞིན་ཡང་ཁ་ཤས་ད་ཁྱོད་རང་ཀརྨ་པ་རེད། དེ་འདྲ་ཡིན་དུས་ཁྱོད་རང་གི་ཤ་ཟས་པ་ཡིན་ན་དེ་གི་ག་རེ་ཞུ་དེ་སེམས་ཅན་དེ་ཚོ་ཚང་མ་ལ་འབྲེལ་བ་ཐོགས་ནས་ད་དེ་ཚོ་བས་ཅིག་འདྲེན་འགྲོ་གི་རེད་ད། ཅིག་བདེ་བ་ཅན་གྱི་ཞིང་ཁམས་ཡིན་ནའང་འདྲ། ཅིག་ག་རེ་ཞུ་རེད་པ། ཅིག་ལུས་རྟེན་བཟང་པོ་ལ་ཡང་འདྲེན་འགྲོ་གི་རེད། དེ་འདྲའི་གསུང་མཁན་དེ་འདྲ་འདུག་ད་དེ་གསུང་མཁན་འདུག་དེ་ཡིན་པ་ཡིན་ན་ཡང་ད་འདྲེན་ཐུབ་ཀྱི་ཡོད་མེད་ང་རང་ཧ་གོ་རེད་པ་ད། ང་རང་འདྲེན་ཐུབ་ཀྱི་མི་འདུག་མི་གཞན་དག་འདྲེན་རྒྱུ་ཕར་ཟད་ཚུར་ཟད་རེད། དེ་འདྲ་ཡིན་དུས་ཙང་ནས་ད་འདྲེན་རྒྱུ་ཕར་ཟད་ཚུར་ཟད་རེད་པ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་འདྲ་ཡིན་དུས་ཙང་ད་ང་རང་གི་ཨུ་ཚུགས་རུ་བརྒྱབ་བྱས་ད་ད་ལྟ་བར་དུ་ཕལ་ཆེར་ལོ་10་ཕྱིན་པ་རེད། དེའི་ནང་ལོགས་ལ་ང་རང་ཉམས་མྱོང་རུ་ཆེ་ཤོས་ག་རེ་བྱུང་ཟེར་ལབ་ཡིན་ན། སྔར་ཤ་མ་ཟ་བའི་སྐབས་དང་ད་ལྟ་ཤ་ཟ་བའི་སྐབས་ཀྱི་ཁྱད་པར་ཆེ་ཤོས་རུ་དེ་ཤ་ཟས་ཚར་བའི་རྗེས་ལ་ཡ། ཤ་ཡི་ཉེས་དམིགས་མཐོང་ཡག་དང་ད་ག་ནང་བཞིན་སེམས་ཅན་གཞན་ལ་ཡ་བརྩེ་བའི་བསམ་པ་མང་དུ་འགྲོ་ཡག་དང་བརྩེ་བའི་བསམ་པ་ཤུགས་ཆེ་རུ་འགྲོ་ཡག་ལ་ཕན་ཐོགས་ཏན་ཏན་འདུག་བསམ་དྲན་འདུག་སྔོན་མ་ང་ཚོ་ཤ་ཟ་བའི་སྐབས་ལ་ཡ་ད་ཤ་ཟ་ནི་དམིགས་བསལ་ཅིག་དེ་སེམས་ཅན་གྱི་སྐོར་ལ་ཡ་ཞེ་དྲག་དྲན་གྱི་མི་འདུག་བ། དེ་ཚོ་མནར་གཅོད་བཏང་སྐོར་ཞེ་དྲག་དྲན་གྱི་མི་འདུག་ད་ཤ་སྤངས་ཚར་བའི་རྗེས་ལ་ཡ་ཅིག་སེམས་ཅན་གྱི་བསད་པའི་ཤ་དེ་ཚོ་མཐོང་ཡོང་དུས་ལམ་སང་ཅིག་སེམས་ལ་མ་བདེ་ཡ་རུ་ཅིག་ཡོང་ཡ་ཅིག་དང་ལམ་སང་དེ་ཚོའི་ཆེད་དུ་ཅིག་བསམ་བློ་གཏོང་དགོས་ཡ་རུ་ཅིག་དེ་འདྲ་ཅིག་ཡོང་གི་འདུག་དེ་ཡིན་དུས་དེ་ཏན་ཏན་ཅིག་ཁྱད་པར་ཞིག་འདུག་བསམ་དྲན་འདུག་ད་ཡིན་པ་ཡིན་ན་ཡང་ཅིག་བོད་ལ་ཡ་ཤོད་སྲོལ་ཅིག་ཡོད་རེད་པ། ཤ་དེ་སྙིང་རྗེ་ཅན་གྱིས་ཟ། ཆང་དེ་དམ་ཚིག་ཅན་གྱིས་འཐུང་། འོ་ད་དེ་འདྲ་ཡིན་པ་ཡིན་དུས་ཙང་ཤ་ཟ་ཡ་དེ་སྙིང་རྗེ་ཡོད་མཁན་དེ་ཚོ་ཤ་ཟ་དགོས་རེད། ད་ད་གིན་གོང་དུ་བཤད་པ་ནང་བཞིན་བྱས་ད་སེམས་ཅན་དེ་ཚོ་གང་འདྲ་མང་པོ་ཅིག་ད་གང་འདྲ་བསད་ནས་བསད་འགྲོ་གི་ཡོད་རེད། བསད་ཚར་བའི་གཞུག་གུ་ལ་ཡ་ཨ་ནི་དེ་ཚོའི་གི་ཤ་དེ་ཚོ་ལ་ཡ་ཨ་ནི་ང་ཚོའི་གི་ཅིག་སངས་རྒྱས་ཀྱི་མཚན་འདོན། སངས་རྒྱས་ཀྱི་མཚན་སྔགས་ལ་སོགས་པ་འདོན། སངས་རྒྱས་ཀྱི་མཚན་དང་སྔགས་ལ་སོགས་པ་འདོན་ནས་དེ་ནི་བས་དེ་ཚོའི་ཆེད་དུ་སྨོན་ལམ་ཅིག་བརྒྱབ་ནས་ཤ་ཅིག་ཟ་ཡ་བཞག་ན། ད་དེ་གིས་ཁོ་རང་ཚོ་ལ་ཕན་ཐོགས་ཡོང་གི་རེད་གསུང་གི་འདུག་བ། ད་ག་ནང་བཞིན་ཅིག་དེ་འདྲས་ཀྱི་ཤ་ཟ་བའི་སྐབས་ལ་ཡང་སྔགས་འདོན་ཡག་རོ་དེ་འདྲས་དང་དེ་ནི་ད་ག་ནང་བཞིན་གྱི་ཅིག་གི་སངས་རྒྱས་ཀྱི་མཚན་སྔགས་འདོན་ཡག་རོ་དེ་འདྲས་ཀྱི་དཔེ་ཆ་དེ་འདྲས་ཡོད་རེད། དེ་ཡོད་ད་ཡོད་རེད། ད་ཡིན་པ་ཡིན་ན་ཡང་ཅིག་དངོས་གནས་དྲང་གནས་བསམ་བློ་བཏང་པ་ཡིན་ན། དེ་ལ་ཡང་འབྲུག་པ་ཀུན་ལེགས་ཀྱིས་ཅིག་གསུངས་བཞག་ཡོད་རེད། དེ་བདེན་པ་རབ་ཞིག་འདུག་བསམ་དྲན་འདུག་ འབྲུག་པ་ཀུན་ལེགས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། ད་ཤ་དེ་སྙིང་རྗེ་ཅན་གྱིས་ཟ་ལབ་ད་ལབ་ཡོད་རེད། དེ་ཡིན་པས་ན་ཡག་ཤོས་བྱུང་ན་མ་ཟ་ན་ཡག་གི་རེད། མ་གཏོགས་སྙིང་རྗེ་ཅན་གྱི་སྒོ་ནས་ཤ་ཟ་ཡ་དེ་དཀའ་ལས་ཁག་པོ་ཞིག་ཡོད་རེད་གསུངས་རེད། ཁོང་གིས་དེ་ལ་ཡང་སྒྲུང་ཅིག་གསུངས་པ་རེད། དེ་སྒྲུང་དེ་ངས་ཁྱེད་རང་ཚོ་ལ་ཅིག་ཞུ་གི་ཡིན། ཁོང་སྒྲུང་དེ་ག་རེ་ཟེར་ན། ལུང་པ་ཅིག་ལ་ཡ་ཨ་ནི། ཐེངས་གཅིག་ལ་ཡ་ཨ་ནི། ལུང་པ་ཅིག་ལ་ཡ་དེ། ལུང་པ་དེ་ལ་ཐན་པ་ཆེན་པོ་ཞིག་བྱུང་རྗེས། ཨ་ནི་ཞིང་ཁ་ལ་ཡ་ཞིང་ལས་མ་སྐྱེས། ཞིང་ཁ་དེ་ཚོ་མ་སྐྱེས་བྱས། ལོ་ཏོག་མ་སྐྱེས་བྱས། ཨ་ནི་མུ་གེ་ཆེན་པོ་བྱུང་ནས་ཟ་རྒྱུ་འཐུང་རྒྱུ་མེད་པ་ཆགས་ནས། ལུང་པ་དེ་མི་ཚང་མ་ལ་ཟ་རྒྱུ་འཐུང་རྒྱུ་མེད་པ་ཆགས་ནས། ཨ་ནི་ད་དཀའ་ལས་ཁག་པོ་ཞིག་བྱུང་བ་རེད། ད་ལུང་པ་དེའི་ནང་ལོགས་ལ་མི་ཚང་ཅིག་ཡོད་རེད། མི་ཚང་དེའི་ནང་ལོགས་ལ་ཡ་ཨ་ནི་ཕ་མ་རྒན་རྒོན་གཉིས་བྱས་སྤུ་གུ་ཅིག་ཡོད་རེད། སྤུ་གུ་ལོ་གཞོན་པ་རེ་ཅིག་ད་ཁོ་ཚོ་གསུམ་དེ་དཔེ་མི་སྲིད་དཀའ་ལས་ཁག་པོ་ཆགས་ནས། ད་རྦད་ཟ་ཡ་འཐུང་ཡ་མེད་པར་ཆགས་རེད། ཟ་ཡ་འཐུང་ཡ་མེད་པ་ཆགས་དུས་ཙང་ནས་ཕ་མ་རྒན་རྒོན་གཉིས་ཀྱི་བསམ་བློའི་ནང་ལོགས་ལ་ག་རེ་དྲན་གྱི་ཡོད་རེད་ཟེར་ན། ད་ངེད་གཉིས་ནི་ད་རྒན་གོག་ཆགས་ཚར་སོང་། དེ་རེད་ཡིན་དུས་ད་ངེད་གཉིས་གཅིག་གང་རུང་ཅིག་ཤི་ནས། དེའི་གི་ད་ཤ་དེ་ཨ་ནི་སྤུ་གུ་དེས་ཟས་པ་ཡིན་ན། ད་སྤུ་གུ་དེ་ཏོག་ཙམ་ཅིག་གོ་གསོན་པོ་བསྡད་ཐུབ་ས་རེད་བསམ་དྲན་པ་རེད། སྤུ་གུ་དེའི་བསམ་བློའི་ནང་ལོགས་ལ་ག་དྲན་སོང་། ད་ཕ་མ་རྒན་རྒོན་གཉིས་ཤི་ཁ་ལ་འདི་འདྲས་པའི་དཀའ་ལས་ཁག་པོ་ཆགས་པ་དེ་དཔེ་སོ་སོའི་སེམས་ཀྱིས་བཟོད་ཐབས་མི་འདུག་དེ་འདྲ་དུས་ང་རང་ཤི་ནས་དེའི་གི་ཨ་ནི་ཕུང་པོ་དེ་ཁོང་གཉིས་ལ་ཟ་བཅུག་ན། ཤ་དེ་ཁོང་གཉིས་ལ་ཟ་བཅུག་ན། དེ་ནི་ཡག་པོ་ཡོད་ས་རེད་བསམ་དྲན་འདུག་ག་ད་མཐའ་མ་མཐའ་མ་དེ་ལ་གང་ལྟར་སྤུ་གུ་དེ་ལོ་གཞོན་གཞོན་དེ་ཁོ་ཅིག་བློ་ཐག་ཆོད་པར་བྱས་བྱས། ཁོས་ཁོ་རང་ཁོ་རང་རང་ཤི་བརྒྱབ་འདུག་ག་རང་ཤི་བརྒྱབ། ཁོ་རང་ཁོ་རང་བསད། བསད་ནས་ད་ཡི་གེ་ཅིག་བཞག་རེད། ཡི་གེ་བཞག་ནས། འོ་ད་ང་ཤི་དགོས་ཡ་དེ་ཨ་ནི་ཁྱོད་རང་གཉིས་ལ་ཅིག་ག་རེ་ཞུ་རེད། ཅིག་ལྟོགས་ཤི་མེད་དེ་ཡ་ཆེད་དུ་ཤི་ཡིན། དེ་ནས་ཡིན་གཅིག་མིན་གཅིག་ངས་ཤ་དེ་ཟ་དགོས་ཡོད། ངས་ཤ་མ་ཟས་ན་ང་ཤི་ན་མིག་བཙུམ་ཐུབ་ས་མ་རེད་བྲིས་བཞག་ད་དེ་འདྲ་ཡིན་དུས་ད་ཕ་མ་གཉིས་ཀྱིས་ད་མ་ཟ་རང་ཟ་ར་བ། ད་མ་ཟ། སྤུ་གུ་ཤ་དེ་མ་ཟ་ན། ད་སྤུ་གུ་དེ་ཤི་དགོས་ཡ་དེ་ཁོ་རང་གཉིས་ཆེད་དུ་ཤི་བ་རེད་བ་ད། དེ་འདྲ་ཡིན་དུས་སྤུ་གུ་དེ་མ་ཟ་རང་ཟ་རེད། ཟ་ན་བྲོ་བ་ཡོད་རེད་པས། བྲོ་བ་ག་བ་ཡོད། པས་མིག་ཆུ་བཏང་གི་བཏང་གི་ད་ཟ་དགོས་རེད་བ། དངོས་གནས་མིག་ཆུ་བཏང་གི་བཏང་གི་ཤ་ཟ་དགོས་རེད་བ། དེ་ནས་ཡིན་དུས་ཤ་དང་སྙིང་རྗེ་ཅན་གྱི་ཟ་ལུགས་འདི་འདྲས་རེད། ཐེག་པ་ཆེན་པོའི་སྐབས་ལ་ཡང་སེམས་ཅན་ཐམས་ཅད་རང་གི་ཕ་མར་མ་གྱུར་པ་གཅིག་ཀྱང་མེད། དེ་འདྲ་ཡིན་དུས་ཙང་ནས་སེམས་ཅན་ཐམས་ཅད་ལ་ཕ་དང་མ་ཡི་འདུ་ཤེས་བཞག་ནས་སོ་སོའི་ཕ་མ་ནང་བཞིན་བརྩི་དགོས་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཕ་མ་ནང་བཞིན་ཡིན་དུས་དེ་ཕ་དང་མ་གི་ཤ་དེ་དེ་ནི་འུ་ཐུག་ན་མ་གཏོགས་ཟ་གི་མ་རེད་བ། ད་འུ་ཐུག་ན་ཅག་ཟ་གི་མ་རེད་བ། དངོས་གནས་བྱས་ན། ད་འུ་ཐུག་ན་ཟ་གི་མ་རེད་བ། འུ་ག་ཚད་མ་ག་ཚད་ཐུག་ན་ཟ་གི་མ་རེད་བ། ད་གལ་སྲིད་ཟ་དགོས་ཡ་ཅིག་བྱུང་སོང་ན། ད་ད་གིན་དེ་ནང་བཞིན། དཔེ་ད་གིན་དཔེ་དེ་ནང་བཞིན་ཅིག་ད་ཟ་མ་ཟ་རང་ཟ་འདྲ་པོ་ཅིག་དུས་ཚོད་ཅིག་ཚེས་སོང་ན། དེའི་སྐབས་ལ་ཡང་ང་ཚོས་དེ་ད་ཅིག་ཟས་པ་ཡིན་མིན་ན་བྲོ་བ་ཅིག་ག་བ་ཡོད་རེད་བ། མིག་ཆུ་བཏང་གི་བཏང་གི་ཟ་བ་རེད། ཡིན་ནའང་ང་ཚོས་ཀྱི་ཤ་ཟ་དུས་ཙང་ནས། སྙིང་རྗེ་སྒོམ་ནས་ཤ་ཟ་གི་ཡོད་ཟེར་ལབ་ལབ་བསྡད་ཀྱི་ཡོད་རེད་དེ། སྙིང་རྗེ་ག་བ་ཡོད་རེད། སྙིང་རྗེ་ཡོད་མེད་ད། ངས་ནི་འདོན་པ་ཞིག་དང་འདོན་ལོང་མེད། མཆོད་པ་ཞིག་དང་འདོན་ལོང་མེད། ད་ལམ་སང་དུས་ཟ་ནས་འདི་པའི་གར་ཤོར་བ་ཅིག་མཆོད་པ་ག་བ་ནི་མཆོད་པ་ཕུལ་ཟེར་ལབ་ལོང་མེད། ལམ་སང་དེ་ནས་ཅིག་ཤ་ཁ་ལ་ཡར་པའི་ཅིག་གར་ཤོར་བ་ད་ཅིག་ཟ་ནས་ཨ་ནི་པའི་འཛེམ་ཟོན་རྩ་ནས་མེད་པ་བྱས་ཅིག་ག་ག་ཅིག་ཚོར་བ་རྩ་ནས་མེད་པ་ཅིག་ཟ་གི་ཡོད་རེད་བ། འཛེམ་ཟོན་རྩ་ནས་མེད་པ་ཅིག་དེ་གི་དེ་འདྲ་ཅིག་གི་དེ་ད་ག་སྙིང་རྗེ་ཅན་གྱི་ཤ་ཟ་གི་ཡོད་ཟེར་ཡ་དེ་ད་ཁ་ཙམ་ཚིག་ཙམ་མ་གཏོགས་ཅིག་དངོས་གནས་དྲང་གནས་ཆགས་ཐུབ་ཡ་དཀའ་ལས་ཁག་པོ་འདུག་བ། ཡང་ཁ་ཤས་ཀྱིས་དེ་ཟེར་གྱི་འདུག་ཡང་ཁ་ཤས་བསམ་བློའི་ནང་ལོགས་ལ་ཡང་ཅིག་ཤ་ཟ་བ་ཙམ་གྱིས་སྙིང་རྗེ་མེད་པ་འདྲ་ཅིག་དེ་འདྲ་ཅིག་གི་ཁྱབ་པ་ཡོད་པ་འདྲ་ཅིག་ཁས་ལབ་ཀྱི་འདུག་དེ་ཏན་ཏན་ཡོད་མ་རེད། དཔེར་ན་ང་རང་ཚོ་བོད་གངས་ཅན་ལྗོངས་ལ་ཡིན་པ་ཡིན་ན་ད་ཅིག་སྐྱེས་བུ་དམ་པ་ཡིན་པ་ལ་ཤ་མཆོད་མཁན་མང་པོ་ཡོད་རེད་བ། དེ་ཚོ་ཚང་མ་རུ་སྙིང་རྗེ་ཡོད་མ་རེད་ལབ་པ་ཡིན་ན་ང་ཚོས་ལབ་ཐུབ་ཀྱི་མ་རེད་བ། ད་ཡིན་པ་ཡིན་ན་ཡང་སྤྱིར་བཏང་གི་ཡང་ང་ཚོས་ཀྱི་ཡང་སྐྱེས་བུ་དམ་པ་དེ་ཚོ་ལ་དཔེ་ལེན་ནས་ཟེར་མ་རེད་པས། ད་སྐྱེས་བུ་དམ་པ་དེ་ཚོ་དེ་འདྲ་གནང་གི་ཡོད་རེད། བྱས་ཙང་ང་ཚོས་དེ་འདྲ་བྱེད་དགོས་རེད་ཟེར་ན་སྐྱེས་བུ་དམ་པ་རྣམས་ཀྱི་མཛད་པ་དང་ང་ཚོ་འདྲ་གི་མ་རེད་བ། ཁོ་རང་ཚོ་གི་ཐུགས་རྒྱུད་ཀྱི་སྤངས་རྟོགས་ཀྱི་ཡོན་ཏན་ག་འདྲ་ཡིན། དགོངས་པ་ག་འདྲ་བཞེས་ཀྱི་ཡོད་ང་ཚོས་ཧ་གོ་གི་མ་རེད་བ། ང་ཚོ་དེ་གི་ང་ཚོའི་གི་རྒྱུད་ཚོད་དེ་ཁོ་རང་ཚོ་ནང་བཞིན་གྱི་རྒྱུད་ཚོད་དེ་ལ་སླེབས་མེད་པ་ཡིན་དུས་ཙང་ནས་ང་ཚོས་ཁོ་ཚོ་ལ་དཔེ་ལེན་ནས་ཅིག་བྱས་པ་ཡིན་ན་ཨ་ནི་དེ་ཏག་ཏག་བསྡད་ཀྱི་མ་རེད་བ། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཡང་དེ་ཀོ་དགོངས་པ་བཞེས་དགོས་ཡ་རེད་པ་ཅིག་ཤ་དང་སྙིང་རྗེ་ཅན་གྱིས་ཟ་ཟེར་ཡ་དེ། ད་ཅིག་སྐད་ཆ་དེ་ལ་སྙན་པོ་འདྲ་ཅིག་ཡོད་རེད། དེ་ཡིན་པས་ན་ཅིག་ཟ་སྟངས་ཟ་ལུགས་དེ་ཤེས་དགོས་ཡ་ཅིག་དང་། ད་ཟ་སྟངས་ཟ་ལུགས་དེ་ཤེས་པའི་རྗེས་ལ་ཡ་ཀོ་སྙིང་རྗེ་སྐྱེས་ནས་ཤ་ཟ་ཡ་དེ་ལས་སླ་པོ་ཅིག་ཡོད་མ་རེད་བ། འུ་ཐུག་ན་མ་གཏོགས་ཅིག་གིས་ད་དེ་ག་རེ་ཟེར་ཅིག་དཀའ་ལས་ཁག་པོ་རེད་འདུག་ག། འོ་ད་དེ་འདྲས་རེད་བཤད་ཤག། ད་གང་ལྟར་ཡང་སྤྱི་བཏང་གི་དམར་སྤོང་ཡ་དེའི་སྐོར་ལ་ཡང་ལུང་དང་རིགས་པ་མང་པོ་ཅིག་དགོས་ཡ་གང་ཡང་མི་འདུག་བསམ་གྱི་རེད་པ། ད་སྤྱི་བཏང་གི་ལུང་དང་རིགས་པ་ཁ་ཤས་རེ་དེ་སྒང་ལ་བཤད་ད་བཤད་ཡོད་རེད་དེ། དེ་འདྲའི་ལུང་དང་རིགས་པ་མང་པོ་ཅིག་དགོས་ཡ་གང་ཡང་མི་འདུག། སྤྱི་བཏང་གི་མི་ཆོས་ལ་མ་ཞུགས་ཀྱི་མི་ཕལ་པ་ཅིག་གིས་བསམ་བློ་ཡག་པོ་བཏང་ན་དཀར་སྐྱོང་བྱེད་དགོས་ཡ་གི་རྒྱུ་མཚན་ཁོས་ཧ་གོ་རེད་པ། མ་གཏོགས་ཁོ་ལ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་དང་། དེ་ནི་རྗེས་འཇུག་མཁས་པ་རྣམས་ཀྱི་ལུང་དང་། དེ་ནས་པའི་རིགས་པ་དང་དེ་འདྲ་མང་པོ་བཏང་དགོས་ཡ་གང་ཡང་མི་འདུག། འདི་འདྲས་ཁོ་སྟབས་བདེ་པོ་ཞེ་པོ་ཅིག་རེད་པ། སྤྱི་བཏང་གི་མི་ཕལ་པ་ཆོས་ལ་མ་ཞུགས་མཁན་ཅན་གྱི་བསམ་བློ་ཡག་པོ་བཏང་ན་ཁོས་ཧ་གོ་གི་རེད་པ། དཔེར་ན་ང་རང་ཚོ་གསང་སྤྱོད་ལ་འགྲོ་དགོས་ན་རེད་པ། མི་གཅིག་རེད་པ། ད་ལྟ་གསང་སྤྱོད་ནང་འགྲོ་དགོས་ན། གསང་སྤྱོད་ནང་འགྲོ་ཡ་ལ་ལུང་དང་རིགས་པ་དགོས་ཀྱི་འདུག་ཡ་དགོས་ཀྱི་མི་འདུག་ཨ། ལུང་དང་རིགས་པ་དགོས་ཀྱི་མི་འདུག་ཨ། ད་ཁོ་འགྲོ་ཡག་གི་དུས་ཚོད་ལ་སླེབས་སོང་ན་ཁོ་ལམ་སང་གཟུགས་པོ་གིས་ཁོ་རང་ལབ་ཡོང་གི་འདུག་ཨ། གཟུགས་པོ་གིས་ད་འགྲོ་འགྲོ་འགྲོ་ཟེར་ལབ་ཡོང་རེད་པ། དེ་དུས་མ་འགྲོ་ན་དཀའ་ལས་ཁག་པོ་ཡོང་གི་འདུག་ཨ། དེ་བྱས་ཙང་དེ་ནང་བཞིན་རེད། བསམ་བློ་ཡག་པོ་བཏང་ན། དེ་ནས་ཁོ་སྤྱི་བཏང་གི་མི་ཕལ་པ་གཅིག་གིས་བསམ་བློ་ཡག་པོ་བཏང་སྟངས་བྱས་ནས་བསམ་བློ་བཏང་ན་ཁོ་དཀར་སྐྱོང་བྱེད་ཡག་དགོས་པ་རྒྱུ་མཚན་ག་འདྲ་ཡིན་པ་དེ་ཧ་གོ། དཔེར་ན་ང་ཚོའི་གི་ཡུ་ཊུབ་དེ་ཚོའི་ནང་ལོགས་ལ་ཡང་མཚམས་མཚམས་སྤུ་གུ་ཆུང་ཆུང་དེ་འདྲ་གི་སྤུ་གུ་ལོ་བཞི་ལྔ་བྱས་བསྡད་མཁན་དེ་ཚོས་ཤ་ཟ་ཡ་མེད་པ། ཤ་དེ་གི་དོན་དག་ལ་སེམས་ཅན་བསད་འགྲོ་གི་ཡོད་པ་དེ་ཁོས་ཧ་གོ་ན། ཤ་ཟ་གི་མིན་ཟེར་ལབ་གི་འདུག་སྤུ་གུ་ལོ་བཞི་ལྔ་བྱེད་མཁན་དེ་ཚོས་གི་ཧ་གོ་གི་ཡོད་རེད་ད། ཁོ་ཚོས་ཡང་བསམ་བློ་བཏང་ཆོག་གི་རེད། འོ་ད་འདིའི་དོན་དག་ལ་ཁོ་ཚོས་སྤུ་གུ་མང་ཆེ་བ་ཅིག་གིས་ཤ་དེ་མདུན་ལ་བསྒྲིགས་བཞག་པའི་ཤ་དེ་སེམས་ཅན་ཅིག་བསད་པ་ལ་བརྟེན་ནས་བྱུང་བ་ཡིན་པ་ཅིག་ཁོ་ཚོ་མང་པོ་ཧ་གོ་མི་འདུག་ལྷག་པར་དུ་དེང་སང་ཤ་དེ་ག་རེ་ཉོ་གི་རེད་ཟེར་ན། ཤ་དེ་དཔེར་ན་སུ་པར་མར་ཀེཊ་དེ་ཚོའི་ནང་ལ་འགྲོ་ཡོང་དུས་ཙང་ཤ་དེ་ཕ་གིར་པེག་བརྒྱབ་ནས་སོང་བ་རེད་པ། ཁོ་རང་ཆུ་ཤོག་ནང་ལ་བླུགས་ནས་ཡག་པོ་བྱས་ནས་བཞག་ཤོག་རེད་པ། དེ་ནས་ཡིན་དུས་ཙང་ནས་ཁོ་ཚོའི་བསམ་བློ་ད་དེ་ཅིག་བཟོ་གྲྭ་འདྲ་པོ་ཅིག་ནང་ལ་ད་ག་རང་ཤ་རྡོག་རྡོག་དེ་འདྲས་རེ་བཏོན་ཡོང་གི་ཡོད་ས་རེད་བསམ་མ་གཏོགས་ཅིག་དེ་སེམས་ཅན་ཅིག་ལ་བསད་ནས་དེ་ལས་བྱུང་བ་ཡིན་པ་ཅིག་མང་པོ་ཅིག་ཧ་གོ་གི་མ་རེད་ད། དེ་རིང་ཡིན་དུས་སྤུ་གུ་དེ་ཚོ་ཧ་གོ་གི་མ་རེད། གལ་སྲིད་སྤུ་གུ་དེ་ཚོ་ཧ་གོ་ན་དཔེར་ན་ད་ལྟ་རང་བྱ་དེ་ཅིག་ཁྲིད་ཡོང་ན་ཁོ་ཚོའི་མིག་གི་མདུན་ལ་འདི་བསད་ནས་ཁྱོད་རང་ཟ་གི་ཡིན་པས་ལབ་ན་ཕལ་ཆེར་ཁོ་ཚོས་ཟ་གི་མིན་ལབ་ཀྱི་རེད། སྤུ་གུ་མང་ཆེ་ཟ་གི་མིན་ལབ་ཀྱི་རེད་པ། འདི་དཔེ་སྙིང་རྗེ་པོ་འདུག་འདི་སྙིང་རྗེ་པོ་འདུག་འདི་དཔེ་ཡག་པོ་འདུག་འདི་ལ་གནོད་འཚེ་བྱེད་ཀྱི་མིན། ང་ཟ་གི་མིན་ལབ་ཀྱི་རེད་མ་གཏོགས་ཅིག་འདི་ང་ཟ་གི་ཡིན་ཟེར་ལབ་མདོག་ཁ་པོ་ཞིག་མ་རེད་བསམ་དྲན་འདུག་དེ་ནས་ཡིན་པའི་འདི་ས་དེའི་རྒྱུ་མཚན་བརྟེན་ནས་ལུང་དང་རིགས་པ་མང་པོ་དགོས་ཡག་གི་ཡོད་མ་རེད། ལུང་དང་རིགས་པ་འདི་འདྲའི་གི་གནས་ཚུལ་སྟབས་བདེ་པོ་འདི་འདྲའི་གི་གནས་ཚུལ་ཅིག་ག་རེ་ཟེར་སྤྱི་བཏང་གི་མི་ཕལ་པ་ཅིག་ཧ་གོ་ཡག་ཅིག་ལ་ཡང་ལུང་དང་རིགས་པ་བཏང་དགོས་བྱུང་ན་དེ་ནི་ང་རང་ཚོ་ཏོག་ཙམ་ཞབས་འདྲེན་བཞག་རེད་ད། སྤྱི་བཏང་གི་ད་གང་ལྟར་ཤ་མི་ཟ་མཁན་དེ་ལ་ཡང་སྤྱི་བཏང་གི་ང་རང་འཛམ་བུ་གླིང་གི་ཐོག་ལ་ཡང་ཤ་མི་ཟ་མཁན་དེ་ལ་རིགས་གཉིས་ཡོད་རེད། གཅིག་དེ་སོ་སོའི་དོན་དག་ལ་རང་གི་དོན་དག་ལ་ཤ་ཟ་གི་ཡོད་མ་རེད། གཅིག་དེ་གཞན་གྱི་དོན་དག་ལ་ཤ་ཟ་གི་ཡོད་མ་རེད། རང་གི་དོན་དག་ལ་ཤ་མི་ཟ་བ་དེ་གཅིག་སོ་སོའི་གི་གཟུགས་པོའི་གི་བདེ་ཐང་དང་། ཡང་གཅིག་སྲོལ་རྒྱུན་གྱི་གོམས་སྲོལ་ལ་སོགས་པ་དེ་འདྲས་ཀྱི་དབང་གིས་ད་ཤ་མི་ཟ་བ་ཡོང་བསྡད་ཡོད་རེད་པ། ད་གཞན་གྱི་དོན་དུ་ཤ་མི་ཟ་བ་དེ་ག་རེ་ཟེར་ན་དུད་འགྲོའི་གི་སྡུག་བསྔལ་དང་། སྡུག་བསྔལ་ལ་བསམ་ནས་ཤ་མི་ཟ་བ། ཁོར་ཡུག་གི་སྲུང་སྐྱོབ་ལ་བསམ་ནས་ཤ་མི་ཟ་བ། འོ་ད་དེ་ལ་སོགས་པའི་རྒྱུ་མཚན་ལ་བརྟེན་ནས་ཤ་མི་ཟ་བ་དེ་འདྲ་ཡོང་བསྡད་ཡོད་རེད་པ། ད་ང་རང་ཚོ་སྤྱི་བཏང་གི་འཛམ་བུ་གླིང་གི་ཕྱོགས་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན་ང་ཚོ་སངས་རྒྱས་ཟེར་ཡ་དེ་དང་ནང་པ་ཟེར་ཡ་དེ་འཛམ་བུ་གླིང་གི་མི་མང་པོ་ཅིག་གི་བསམ་བློའི་ནང་ལོགས་ལ། ཅིག་སངས་རྒྱས་ཟེར་ཡ་དེ་དང་ནང་པ་ཟེར་ལབ་ཡོང་དུས་ཙང་ནས་དེ་ཅིག་བྱམས་བརྩེ་དང་འཚེ་བ་མེད་པ་དང་ཞི་བདེའི་མཚོན་བྱེད་ཅིག་ཡིན་པ་ཅིག་ལ་ངོས་འཛིན་བྱེད། མ་གཏོགས་ཅིག་གིས་ནང་པ་ཟེར་ལབ་ཡོང་དུས་ཙང་ལམ་སང་ཅིག་སྟོང་པ་དང་བདག་མེད་པ་དང་དེ་འདྲའི་སྐོར་ལ་ཡང་བཤད་ཀྱི་ཡོད་པ་དེ་མགོ་ཚོས་མཁན་ཞེ་དྲག་ཡོད་མ་རེད། གཙོ་བོ་དེ་ནང་པ་ཟེར་ལབ་ཡོང་དུས་ཙང་ནས་ཨོ་ནང་པ་ཟེར་ཡ་དེ་བྱམས་བརྩེ་བཤད་ཀྱི་རེད། འཚེ་བ་མེད་པ་བཤད་ཀྱི་རེད། ཞི་བདེ་ལ་དགའ་པོ་ཡོད་རེད་བསམ་ཡ་ར་བ་དེ་འདྲའི་ཅིག་གི་མི་མང་པོ་ཅིག་ཚོར་བ་ཅིག་ཡོང་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོའི་གི་མི་མང་པོ་ཞིག་གི་བསམ་བློའི་ནང་ལོགས་ལ་ནང་པའི་གི་གཟུགས་བརྙན་ཟེར་ན་འདྲ་འདུག་ནང་པའི་གི་ཅིག་གོ་བ་རབ་དང་དེ་འདྲ་ཅིག་ཡོད་ཀྱི་ཡོད་ཀྱི་ལས་ང་ཚོས་འདི་ནས་ཅིག་འཛེམ་བག་མེད་པ་བྱས་བྱས་ཤ་ཟ་ཁྲག་འཐུང་བྱས་བསྡད་པ་ཡིན་ན་མི་མང་པོ་ཅིག་གིས་ཨོ་ད་འདི་ག་འདྲ་ཡིན་ན་བསམ་དྲན་གྱི་རེད་བ། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ང་ཚོས་སྔོན་ལ་ཡང་ཅིག་མི་གཞན་དག་གི་བསམ་ཚུལ་ཤེས་པ་བྱེད་དགོས་ཡ་དེ་གལ་ཆེན་པོ་འདུག་པ། མ་གཏོགས་ཅིག་སོ་སོ་གཅིག་པུའི་ག་རེ་ཟེར་ཅིག་ཚོར་བ་དང་སོ་སོ་གཅིག་པུའི་གི་ཨ་ནི་གོམས་སྲོལ་དེ་ལ་ཡང་མ་གཏོགས་ཅིག་ཡང་མི་གཞན་དག་གི་མཐོང་ཚུལ་དང་མི་གཞན་དག་གི་བསམ་ཚུལ་དེ་ལ་ཡང་རྩ་བ་ཉིད་ནས་དོ་སྣང་མ་བྱས་ན་འགྲིག་གི་མི་འདུག་པ། ལྷག་པར་དུ་ང་རང་ཚོ་ཐེག་པ་ཆེན་པོའི་སྐབས་ལ་ཡ། སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྒྲོལ་ཡག་དང་བདེ་བ་སྟེར་ཡག་དེ་ཐེག་པ་ཆེན་པོའི་ལས་ཀ་གཙོ་བོ་དེ་དེ་རེད་པ། ཐ་ན་སྨོན་ལམ་ཚུན་ཆད་ལ་ཡང་འོ་ད་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ཟེར་ལབ་བསྡད་ཀྱི་ཡོད་རེད་པ། དེ་འདྲ་ཡིན་པ་ཡིན་དུས་ས་ནས། ད་དེ་འདྲའི་ལབ་གི་ལབ་གི་ལ་ཡང་ཕར་ཕྱོགས་དེ་ནས་ང་རང་ཚོའི་ཁ་ལག་ཟ་ཡག་གི་ཆེད་དུ་སེམས་ཅན་མང་པོ་ཅིག་ལ་གནོད་འཚེ་སྤྲད་ཀྱི་ཡོད་པ་ཡིན་མིན་ན། ཡང་དེ་ཏོག་ཙམ་ང་རང་ཚོས་ཀྱི་ནམ་རྒྱུན་བརྒྱབ་བསྡད་ཡག་གི་སྨོན་ལམ་དེ་དང་ཏོག་ཙམ་རྒྱབ་འགལ་ཆགས་འགྲོ་ཡག་གི་ཉེན་ཁ་འདུག་བ། དེ་ཡིན་པའི་རྒྱུ་མཚན་དེ་ནི་ང་ཚོ་ཅིག་བསམ་བློ་གཏོང་དགོས་ཡག་ཅིག་ཆགས་འདུག་བ། བསམ་བློ་གཏོང་དགོས་ཡག་ཅིག་ཆགས་འདུག་ཤ་ཟ་མ་ཟ་ཟེར་ཡག་དེ་ང་ཚོ་ཅིག་སྟོང་པ་ཉིད་ཀྱི་ཅིག་ག་རེ་ཞུ་རེད། ད་ཅིག་དོན་བཤད་པ་འདྲ་པོ་དང་བདག་མེད་པའི་དོན་བཤད་པ་འདྲ་པོ་དེ་འདྲའི་དཔེ་རྙོག་དྲ་ཚ་པོ། དེ་ནས་ཅིག་དོན་ཟབ་མོ་དེ་འདྲ་གང་ཡང་མ་རེད་པ། ད་དེ་དངོས་གནས་དྲང་གནས་བྱས་ན་ལས་སླ་པོ་བྱས་ན་མགོ་ཚོས་ཡག་ཅིག་རེད་འདུག་བ། མགོ་ཚོས་ཡག་ཅིག་རེད་འདུག་བ། དེ་འདྲ་ཡིན་པ་ཡིན་དུས་ཙང་སྤྱིར་བཏང་མི་ཚང་མས་ཀྱི་ཅིག་ཧ་གོ་དོན་རྟོགས་ཡོང་ཡག་དེ་ལས་སླ་པོ་ཞིག་རེད། དཔེར་ན་འདུལ་བའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་། དཔེར་ན། རྣམ་གསུམ་དག་པའི་ཤ་ཟེར་བྱས་བྱས་ཤ་ལ་ཡང་དམིགས་བསལ་བྱས་བྱས་རྣམ་གསུམ་དག་མ་དག་གསུང་དགོས་ཀྱི་འདུག་མ་གཏོགས་པའི་དཔེར་ན་འབྲས་ཕོར་པ་གང་ལ་ཡང་རྣམ་གསུམ་དག་མ་དག་བལྟ་དགོས་ཀྱི་ཡོད་གསུངས་མི་འདུག་བ། དེ་གསུང་དགོས་ཡག་གི་རྒྱུ་མཚན་ག་པར་ཐུག་བསྡད་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་འདི་ཤ་དེ་ལ་བརྟེན་ནས་སེམས་ཅན་ལ་གནོད་འཚེ་འབྱུང་ཡག་གི་ཉེན་ཁ་ཡོད་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་རྣམ་གསུམ་དག་མ་དག་བལྟ་དགོས་ཀྱི་ཡོད་གསུངས་འདུག་བ། དེའི་རྒྱུ་མཚན་ལ་བརྟེན་ནས་ཁོ་ར་ཤ་དེ་དང་ཨ་ནི་ཤ་ག་རེ་ཤ་རྡོག་རྡོག་ཅིག་དང་ཨ་ནི་ཅིག་ག་རེ་འབྲས་ཕོར་པ་གང་རེ་ཁོ་རང་ག་རེ་ཞུ་ཅིག་གནས་སྟངས་རུ་ཁག་ཁག་རེད་འདུག་བ། དེ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ང་ཚོས་ཀྱི་ཐུགས་བསམ་ག་རེ་ཞུ་ཅིག་འདུལ་བའི་དབང་དུ་བྱས་པ་ཡིན་ན་དེ་ཐུགས་བསམ་བཞེས་དགོས་ཡག་ཅིག་གནས་སྟངས་ཆགས་འདུག་ད་ཡིན་པ་ཡིན་ན་ང་ཚོའི་གི་ད་ག་རེ་བྱེད་དགོས་རེད་ཟེར་ན། ད་ཅིག་ག་རེ་ཞུ་ཡ་ཅིག་ཡང་བསམ་ཚུལ་རུ་ཅིག་ལ་ད་ཅིག་སོ་སོའི་གི་དཔེར་ན་དེ་སོ་སོའི་གི་ནི་ཨ་ནི་བསད་མེད། ཡང་ད་ན་ཅིག་སོ་སོའི་གི་ཆེད་དུ་ནི་ཨ་ནི་བསད་བཅུག་མེད། དེ་འདྲ་ཡིན་པ་ཡིན་དུས་ཙང་ན་ད་ཁྱད་པར་ཞེ་དྲག་མེད་བསམ་བསམ་རུ་ཅིག་དྲན་བསྡད་ན་ཡང་ད་དེ་ཏན་ཏན་རུ་ཅིག་ཏག་ཏག་རུ་ཅིག་བསྡད་གི་ཨ་ཡིན་ན་བསམ་དྲན་འདུག་གང་ཡིན་ཟེར་ན་ད་དེང་སང་དུས་ཚོད་ལ་ཡ་ཁོ་རང་འཛམ་བུ་གླིང་ཁོ་རང་གི་ཅིག་འཚོ་བ་སྐྱེལ་སྟངས་དེ་འགྱུར་བ་ཕྱིན་ནས་ད་གང་ག་ལོ་ཅིག་བཟོ་ལས་ཅན་དང་ཚོང་ལས་ཅན་གྱི་རྣམ་པར་གྱུར་ཚར་རེད་པ། དེ་འདྲ་ཡིན་དུས་ཙང་ནས་ཇི་སྲིད་ད་གང་ལྟར་ཅིག་ཤ་ཟ་མཁན་ཡོད་པ་དེ་སྲིད་དུ་ཨ་ནི་ཤ་བཙོང་མཁན་ཡོད་རེད། ད་ག་ནང་བཞིན་སེམས་ཅན་གསོ་ཚགས་བྱེད་མཁན་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ང་རང་ཚོ་ཅིག་ཤུགས་མ་ཐུག་གི་དངོས་དང་བརྒྱུད་ནས་འབྲེལ་བ་འདྲ་པོ་ཅིག་ཡོང་བསྡད་ཡོད་རེད་པ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་སོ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 འི་གི་སྡིག་པ་མ་བྱས་པ་ཙམ་ཞིག་གིས་མ་འགྲིག་པ། ད་ཅིག་གཞན་སྡིག་པ་བསགས་བསྡད་མཁན་དེ་ཚོའི་ཆེད་དུ་ཡིན་པ་ཡིན་ན་ཡང་ང་ཚོ་ཅིག་བསམ་བློ་གཏོང་དགོས་འདུག་བ། ང་ཚོ་ཅིག་དེ་ཚོའི་ཆེད་དུ་བསམ་བློ་གཏོང་དགོས་ཡ་ཅིག་དང་དེ་ཚོའི་ཆེད་དུ་ཅིག་ཡང་ཅིག་ག་རེ་བྱེད་ཡག་འདུག་ང་ཚོའི་གི་ཐུགས་བསམ་བཞེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ད་གཤམ།